ལོ་རྒྱུས་ཟིན་བརྗོད་35པ་ཡི་ལེའུ་དང་པོ། གཙོ་བོ་ཡེ་ཤུ་ཡིས་ཡ་མཚན་ཅན་གྱི་ཕྱག་ལས་མང་པོ་གནང་ཡོད། ད་ལྟ་ང་ཚོ་ཁོང་གིས་མཛེ་ནད་ཕོག་པའི་མི་ཞིག་ལ་དྲག་སྐྱེད་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། དེ་ཡི་ཚེ་མཛེ་ནད་ཕོག་པའི་མི་ཞིག་གཙོ་བོ་ཡེ་ཤུ་དྲུང་དུ་ཡོང་ནས་པུས་མོ་ས་ལ་བཙུགས་ཏེ་ཁོང་ལ་ཞུས་པ། གལ་སྲིད་ཁྱེད་ཐུགས་སྙིང་པོ་གནང་བ་ཡིན་ན། ཁྱེད་ཀྱིས་ང་ལ་མཛེ་ནད་དེ་དྲག་སྐྱེད་གནང་རོགས་ཞེས་ཞུ་བ་ཆེན་པོ་འཐེན་པ་རེད། ཡེ་ཤུ་ཡིས་མི་དེ་ལ་སྙིང་རྗེ་གནང་སྟེ་ཕྱག་བརྐྱངས་ཏེ་མི་དེ་ལ་རེག་པ་དང་། ང་དེ་བཞིན་དུ་བྱེད་འདོད་ཡོད། མཛེ་ནད་དེ་དག་པར་ཤོག་ཅེས་གསུངས་མ་ཐག་ཏུ་མཛེ་ནད་དེ་དྲག་ནས་གཙང་མ་ཆགས་པ་རེད། ཡེ་ཤུ་ཡིས་མི་དེ་ལ་ནན་ཏན་གྱིས་བརྗོད་པ། བྱ་བ་དེ་མི་གཞན་སུ་གཅིག་ལ་མ་བཤད། སོང་ལ་མཆོད་ཁང་ནང་དུ་མཆོད་དཔོན་རྣམས་ལ་ཁྱེད་ན་ཚ་ལས་དྲག་ཡོད་པ་དེ་མིས་བསྟན། དེ་ནས་མོ་ཤེ་ཡི་བཀའ་ཁྲིམས་ལྟར་མཆོད་ཁང་ནང་དུ་མཆོད་པ་ཕུལ་བ་ཡིན་ན། མཆོད་དཔོན་དང་མི་རྣམས་ཀྱིས་ཁྱེད་མཛེ་ནད་ལས་དྲག་ཡོད་པ་དེ་ཧ་གོ་གི་རེད། འོན་ཀྱང་མི་དེ་ཁ་རོག་མ་བསྡད་པར་རྟགས་བཟང་དེ་མི་ཚང་མ་ལ་བཤད་ནས་ཀུན་ལ་ཁྱབ་པ་རེད། དེའི་རྗེས་སུ་ཡེ་ཤུ་གྲོང་ཁྱེར་ཚང་མ་ལ་བསྡད་མ་ཐུབ་པར་ས་ཆ་སྟོང་པ་ལ་བསྡད་དགོས་བྱུང་བ་རེད། ཡིན་ན་ཡང་མི་མང་རྣམས་ཕྱོགས་བཞི་མཚམས་བརྒྱད་ནས་ཡོང་ནས་ཡེ་ཤུ་དྲུང་དུ་འཛོམས་པ་རེད།